you from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hi Gaga family ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གཟའ་སྤེན་པ་བྱས། ཨ་ནི་གཟའ་སྤེན་པ་ལ་ཨ་ནི་བུ་ང་གཉིས་སུ་མིང་འགྲོ་ཡིན། འདི་ནང་འགྲམ་འདི་སུ་མིང་ལ་འགྲོ་ཡིན། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ་ར། དེ་ས་ག་འགྲོ་ཡིན། སུ་མིང་འགྲོ་ཡིན་པས། ད་ཁོ་རེ་ཌི་རེད་དེ། དེ་ས་བེག་གོ། ཨ་མ། Good. Yes, ད་ང་ཚོ་འགྲོ་ཡིན་ར། སུ་མིང་ལ། ང་ནི་སུ་མིང་གི་དོག་ལོ་ནང་ལོགས་གྱོན་བཞིན་པ་ཕ་ག་ལ་བརྗེད་བསྡད་འོ་མ་ར། ཨ་ནི་ཁོ་ད་ཡོད་ཡ་ཡོད་ར། སྤུ་གུ་ར་ཁྱིམ་ད། So yeah, ཕ་ག་ལ་ཡང་བརྗེད་ཁག་པོ་ད། ཡང་བརྗེད་ས་ལ་འགྲོ་བྱེད་ན་ཡང་རོགས་པ་ཡོད་མ་ར། དགའ་དགའ་ཡོད་མ་ར། ཨ་ནི་ཡང་སྤུ་གུ་ཧ་ཤ་བོ་ར། ཨ་ནི་སྤུ་གུ་ཡང་མཉམ་དུ་ཁྲིད་འགྲོ་ན་ཁྱད་མཚར་ད། ཨ་ནི་དེ་བཞིན་ནང་ནས་གྱོན་འགྲོ་གི་ཡ། གལ་སྲིད་དེ་སང་ང་གཉིས་གཅིག་པུ་ཡིན་ན། དགའ་དགའ་མཉམ་དུ་ཡོད་ན་ད་ང་ཕ་ག་ལ་སླེབས་ནས་གྱོན་རྒྱུ་ཨ་མོ་སི་ནི། འོ་འདི་འདི་རེད། རྣམ་པ་ཚོས་བརྙན་ཐུང་ཚང་མ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། བརྙན་ཐུང་ཚང་མ་ལ་འདི་ཁ་ལ་བ་ཁ། བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་སྟོན་གི་སྟོན་གི་བྱེད་ཡོང་། Bye. Swimming, swimming, daddy. Drop, drop, drop. ཨོ་ད་ང་ཚོ་སུ་མིང་འདི་ལ་ར་ཚར་དང་པོ་འགྲོ་གི་ཡོད། ད་ནང་འདིར་ཚུར་སྤོས་ནས་ར་འདི་ཨེ་རེ་གི་སུ་མིང་བྱེད་ས་བྱོས་ར། འོ་འདི་ལ་འགྲོ་གི་ཡོད། ག་འདྲས་མེད་ཧ་གོ་མ་སོང་། ཁྱེད་རང་ཚོར་སྟོན་གི་སྟོན་གི་བྱེད་གོ། Stay tuned བྱེད་བསྡད་རོགས་གནང་། Bye. ཅི་བཏང་ད། One more. ནོ་མིག་ཤེལ་མ་ཕུད་ཤིག་ཨ་མ་མིག་ཤེལ་མཁྲེགས་པོ་བཟོ་གོ། ཨོ་ད་ཁོ་དེ་ད་ཁོ་སུ་མིང་པུལ་གཙང་མ་བཟོས་འགོ་ཚུགས་སོང་། ད་ཁོ་ཆུ་མ་རྒྱས་བྱས། ད་ཆུ་ནང་ལོ་མ་མཐོང་ས་ལོ་མ། དེ་ད་ལོ་མ་ལ་ལོ་མ་ཁྱེར་འགྲིག་འདུག་དེ། ད་ཁོ་ཆུ་གོ་མ་རྒྱས་ལོ་མ་བསྡུས། ད་གཙང་མ་བཟོས་དེ་ལོ་མ་གཉིས་བསྡུས་ཚར་དེ། ཆུ་ནང་ལོ་མ་བསྡུ་ལ་ནི་ཡར་སྟོན་གྱི་ཡོད། ཨ་མ། ཨོ། ཆུ་ནང་འཛུལ། མགོ་སྐོར་བྱེད། Come. Come. No. No, coming. Good job. ད་ག་དེ་དེར། ཁྱེད་ཀྱིས་ནང་ལ་འཛུལ་འཛུལ། འཛུལ། One, two, three, go. ལོ་མེད་རྒྱུ། འདི་ན་འཛུལ་མ་མི། Okay. ཡེ། ད་ད་ལ་འཛུལ། ཡོ། ཞེད་སྣང་ལ། ང་ཚོ་ར་ཚར་གཅིག་བརྒལ་ཚར། རེས་བྱས། ཟས་ཟ། ཇུས་བཏུང་ཚང་མ་བྱས་ཚར། ད་གཉིས་པ་རེད་འདི། ཡིན་ད། One more time. Come. ཝུ། སྐྱོད་དེ་ཨ་མ་སྐྱོད་དེ། ཡིན་ད་ཡིན་ད་ཡིན་ད་ཡིན་ད། Good job. ཨ་མ་ཞེད་སྣང་བདེ་ཤོག་བདེ། སུ་མིང་ལ་ཤི་འགྲོ་ཞིག་ན་སུ་མིང་ཡོད་ཡོད་དགོས་ར་ཁོ་ཡ། རེད་མ་མི། འོ་ཙི། ད་ཁོ་ཡང་རྒྱུ་རེད་བསྟན་འཛིན། ཀ་ལར་ལ་ད་ཀ་ལར་ག་རེ་ཀ་ལར། Red. ཨ་ནི། Orange. Yellow. Green. Yay, good job. དཔེ་ཡག་པོ། ཡིན་ད། ག་ལེ་ག་ལེ་ཕྱིན་མ་གཏོགས་དཀོན་མཆོག་གསུམ་འདི་སྤུ་གུ་འདི། བྱ་དགའ་རྒྱབ། 10། ད་ད་ད། དེ་ས་ཆ་སྐྱིད་མདོག་ཡོད་རེད་ཡ། ང་ཚོ་ནང་ད་ལྟ་ནང་གསར་པ་དེའི་འགྲམ་ལ་སུའི་མིང་པུལ་རེད་ཤག་ཡག་པོ་འདུག་སྐྱིད་པོ་རེད་ཤག་ཡག་པོ་འདུག་ཚར་དང་པོ་ལེན་དེ་རིང་འདིར་ད་ལྟ་སྤྱོད་པ་ད་ཡི་ཤིག་ཡ་ཀོ་རེ། ང་ད་དེ་སང་ང་གཉིས་ཀ་ཐང་གི་ཕ་ཆུ་ཆེ་ལ་ཕ་ཆུ་ཆེ་དེ་ལ་རྒྱལ་ཚ་ཡི་ཕ་བ་ཆུ་ད་མ་རེད་ཕ་བ་ཆུ་ད་འོ་དེ་ལ་རྒྱལ་ཚ་ཡི་ར། ཨ་ཚུར་ལེན་ང་གཉིས་རེ་སི་བྱེད་ཨ་ནི་ཇུས་དུ་བཏུང་ཟ་ཡ་དུ་ཟ་བྱེད་ད་གཉིས་ཀ་གྲོད་ཁོག་རྒྱག་ཚ་ར། ད་ཁོ་ཆུ་རྒྱལ་གི་ལ་ཟེར་ཡ་ཆུ། ད་ཁོ་ཆུ་རྒྱལ་དེ་རེད་ཁོ་ད་སྐྱིད་པོ་ད་ཆུ་ཤ་ཡག་པོ་འདུག་སྤུ་གུ་ལ་ཡག་པོ་འདུག་དམིགས་བསལ་གྱི་ཡ། སོ་ཡ། སྐྱིད་པོ་འདུག་ཡག་པོ་འདུག་ས་ཆ་དཔེ་ཡག་པོ་འདུག 5+ཨིཤ། ཡ་ཡ། འོན་ཆུ་དེ་པིས་དེ་འོན་ཆུ་དང་མིག་ཤེལ་དེ་པིས་ཡ། ད་ཁོ་དེ་རྩེད་མོ་རྩེ་ས་མཐོང་འདུག་ཨ། ད་ཁོ་དེ་འགྲོ་ལ་སི། ད་ཁོ་འགྲོ་ཁོ་འགྲོ་དེ། འོན་ཆུ་དེ་ཏིས། ཆུ་གྲང་མོ་གྲང་མོ་དང་འོན་ཆུ་དེ་རླུང་རྒྱག་ར་འཁྱག་ཡོད་ས་ར་ནོ་གྱོན་མེད་ལེ་དུ་ཡ། ག་ལེ་ག་ལེ་རྒྱུ་ཨ་དེ་ད་ཤོར་གི་རེད་ད་ཁྱོད་རང་རློན་པ་རེད་ད་ཧ་གོ་ས། ཨོ་ཨོ་ལབ། ཡ་ཡ་མ་ལབ། ག་ལེ་ག་ལེ་ག་ལེ་ག་ལེ། དེ་སུའི་མིང་བྱེད་ས་འགྲམ་ཁོ་རང་ལ་དེ་རྩེད་མོ་རྩེ་ས་འདི་འདུག་ར། དཔེ་ཡག་པོ་འདུག་ད་དེ་སྤུ་གུ་ལ་ད་ཁྲ་ཁྲ་འདུག་ཨ་མ་ཁ་ཚིག་དེ་རླུང་ཡོད་ད་ཤོར་གི་རེད་ད་ཁྱོད་རང་རློན་པ་རེད་ད་ཧ་གོ་ས། ཨོ་ཨོ་ལབ། ཡ་ཡ་མ་ལབ། ག་ལེ་ག་ལེ་ག་ལེ་ག་ལེ། དེ་སུའི་མིང་བྱེད་ས་འགྲམ་ཁོ་རང་ལ་དེ་རྩེད་མོ་རྩེ་ས་འདི་འདུག་ར། དཔེ་ཡག་པོ་འདུག་ད་དེ་སྤུ་གུ་ལ་ད་ཁྲ་ཁྲ་འདུག་ཨ་མ་ཁ་ཚིག་དེ་རླུང་ཡོད་ཞི་ན་ཚོ་རྒྱ་ས་འུ་དེ་ས་དེ་ཆ་ཤི་དང་པོ། ཁ་ཚོ་ང་ཚོ་དེ་ལ་པ་པར་སེ་ར་ཁོ་ར་རྒྱ་ཞི་ན་ཚོ་ཁྲེ་རླུང་རྒྱ་ས་འུ་དེ་སྙིང་རྗེ་དང་པོར་ཀོ་ཤི། བར་ཏེ་བར་ཏེ་ཏིས་ཀོ། ཀམ། ཤ་ག་ལེ་ག་ལེ། ཡེ། The wheels on the bus go round and round, round and round, round and round. The wheels on the bus go round and round, all through the town. ར། ཡག་ཁྲེད། 31. 31. 32. ད་ཁོ་དེ་ཚང་གི་ལ་སྟེ། ཡ་ཡིན་ད་མ་ཡིན་ད། དེ། ཡིན་ད། Wow. Good job, mommy. ཡིན་ད་ཡང་གི་ཙང་ཤེ་ཙང་ཤེ་ཙང་ཤེ། ཡེ། ཡིན་ད། ཨ་ཅི་ཨོ་པོ་དེ། Big boy རེད་དེ། ཨ་མ་བུ་ strong boy རེད། ཨ་མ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 ། དེ། ཨོ། སུ་པར་རིང་པོ་ཆགས་ཤག Strong boy རེད། One more? No. One more ཛ། ཅི་ཨོ་པོ་དེ། Big boy རེད་དེ། ཨ་མ་བུ་ strong boy རེད། ཨ་མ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 ། དེ། ཨོ། སུ་པར་རིང་པོ་ཆགས་ཤག Strong boy རེད། One more? No. One more ཛ། ཡིན་ད། One more. ཨ་མ་ལ་གོ། ཡ་བ་ར་གང་ལོག་མེད་རྒྱུ། No, no. So excited. ཕར་འགྲོ་རོགས་བྱེད་མི་འདུག་ཆུ་རྒྱལ་ས་ལ་ཡ། དེ་ལ་རྩེད་མོ་རྩེ་གི་ལེ། ཧ་ལ་མ་ཟད་ནམ་རྒྱུན་ཅི་ཁྲིམས་ཡ་འགྲོ་བྱེད་ཀྱི་རྩེད་མོ་རྩེ་ས་ལ་རྩེད་མོ་རྩེ་ས་ལ་ད་ཁོ་འགྲོ་གོ་ར་ད། ད་སུའི་མིང་འདི་ནང་འདི་སྤོས་ཚར་ས་ར་ཡ། སུའི་མིང་བྱེད་ས་ག་བ་ཡོད་མེད་ཧ་གོ་གོ་མ་ར། སྔོན་མ་ནང་རྙིང་པ་འདི་ཡིན་ན་སུའི་མིང་བྱེད་ས་ཕར་ཚུར་ག་བ་ཡོད་མེད་འགྲོ་གི་ཡོད་ཧ་གོ་གོ་ར། དེ་བ་ལ་ཧ་གོ་གོ་མ་ར། ད་འདི་ཡག་པོ་ཧ་གོ་སོང་། ཡིན་ན་ཁོ་སྐྱིད་ཐག་ཆོད་ཤག་དེ་རིང་ད་ཁོ་འདི། Thank God. གཟའ་སྤེན་པ་ཆུ་ཚོད་8་པ་བར་དུ་ཡག་རེད། ད་འགྲོ་ད་འགྲོ་གས་ཕར་འགྲོ་སུའི་མིང་འགྲོ། No, no. འགྲོ་མ་འགྲོ་སུའི་མིང་བྱེད་ག་འགྲོ་མ། ད་ཁོ་ནི་གང་ཞིག་འདི་འདྲ་ཚོ་ཉག་ལ་ཤི་ན་པོ་འདི་འདྲ་རེད། འོ་འདི་ག་ཛ་ཡ་ཛ་ཤི་ད་འོ་འདི་ནི་ཡ་ཛ། ཡ་ཛ་ངོ་འདི་ནི་ཡ་ཛ། ལག་པ་འདི་མ་གཡུག་རྒྱུག་པ་མ་གཡུག་རྒྱུག་པ་མ་གཡུག་རྒྱུག་པ་བང་ཆི། བང་ཆི། ད་གཡུག་ད། ད་ཡ་ཛ་ཨེ་ནི་ཡ་ཛ་ཤི། འདི་གང་ཚོ་ཙང་སྟེ། ཨ་མོ་ཞེས་སོགས་ཤི། Good job! Bravo, mommy. ཁོ་རང་ཁོ་རང་ས་ཤི། ད་མ་ཤོག་ཨེ་ནི་མ་ཤོག་ཨེ་ནི་མ་ཤོག་ད་ཨེ་ནི་མ་ཤོག་ད་འདི་ལ་ཟིན་ད་མ་ཕར་འགྲོ་ཕར་སྤུ་མང་པོ་ལུས་འདུག་ང་ཚོ་ཅ་ལག་ཚང་མ་ཕར་ཤ་ཤ་ར་མ་ཁུ་ཅོ། ཡ་ད་ཤོག་ཤོག་ཤོག་ཨོ་ད་འགྲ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 ོ་ཨ་མ་འགྲོ་ད་ཚེ་རིང་། ད་མོ་ས་ལི་རེད་འགྲོ་ཤོག་སུའི་མིང་འགྲོ། ད་ང་ཚོ་ཚར་སོང་། ད་འདི་ཆུ་ཚོད་7་དང་ཕྱེད་ཀ་འགྲོ་ཆ་ཤི། འདི་ནི་དེ་སང་ད་སྐྱིད་ད་ཅི་ཤི། ཡ་ཨ་ནི་གཅིག་ད་ཅེ་ག་མ་སི་ར་མ་ཐོན་དུས་སྐབས་སུ་ཡ། དེ་སང་མ་ཐོན་དུས་སྐབས་སུ་མི་འདེ། དེ་ཞེས་ཁ་ས་ཁོས་རྔན་པ་ཅིག་དགོས་ལ་སི་ར་ཡ། ད་རྔན་པ་ཉོས་ཡིན་ད་ར་རྔན་པ་གོང་ཆེན་པོར་འདུག་ད། ཉོས་ཡིན་ད་ར་ཞུམ་པོ་ཅི་ཡང་མི་འདུག་ཕི། ཨ་ཤི་མ་ཤི་སྤུ་གུ་འདི་རྔན་པ་ཁྱད་མཚར་ཞིག་བདམས་སི་ཡ་ཡ། མེད་ལ་ཤིག་མ་སི་ཡ། ལ་ཤིག་མ་སི་ལ་ན་ད་སྙིང་རྗེ་དགའ་འགྲོ་རེད་བསམ་སི་ཉོ་ག་ཕྱིན་ད། ཁ་ཡར་ཞུམ་པོ་ཅི་ཡང་མི་འདུག་འོ་དེ་གཅིག་པུ་དགའ་མ་སི་ལ་ཡ། ད་འདི་ད་སི་སི་ནི་འདྲི་ར་རྔན་པ་བདམས་སྟངས་ག་ལ་ར་ལིང་ར། ཡ་ཡིན་ན་བཊ་སྐྱིད་པོ་བྱུང་སོང་དེ་རིང་ཉིན་མོ་འདི། ཨ་ནི། ད་ཁོ་གཟུགས་པོ་བཀྲུས་ཚར། ད་ཁོ་འགྲོ་ཡ་ཏེ་ཙི་འགྲོ། ད་འགྲོ། ཁོ་ངེད་ངེད་འགྲོ་ད་ར་ཡ་ང་སྒུག་དེ་རིང་ཅེ། འདི་བཏང་ནི་མ། ངེད་ངེད་ཤོར་འགྲོ་ག་ཡེ་མ་རེད། ནས། ད་ང་ཚོ་ནི་ཕར་འགྲོ་ར་མ་མ་གི། མ་མ་གི་བར་འགྲོ་ར་ནི་ཕ་ཡ། དེ། སློབ་གྲྭ་སྤུ་གུ་ཚང་མ་སྡེ་བ་ལ། ཕུཊ་བོལ་རྩེ། མི་རྒན་པ་ཡི་མེཆ་དེ་རིང་མི་རྒན་པ་མེཆ་རྩེ་དེ་ཤི། སློབ་གྲྭ་རྒན་པ་ཚོ་ཡིན་ཟེར། སློབ་དེ་ད་དེ་ལ་ཕུཊ་བོལ་མེཆ་འགྲོ་རྩེ་དེ་ཤི་ང་ཚོ་དེ་ནང་འགྲམ་ཁོ་རར། གཟའ་སྤེན་པ་ཉི་མ་ད་འདི་གྲའུན་འདི་ཏག་ཏག་གང་གི་འདུག་ད། ང་ཚོ་སློབ་གྲྭ་གི་མེཆ་འགྲོ་རྩེ་གི་ན། ད་ཁོ་ད་ཁོ་ས་ཡ་ཡ་ནས་ལི་ཚ་ཞེ་ག་ཁོང་དང་ཡ་ག་ཡ་ཡ་ག་ད་ང་སྒུག་བསྡད་ད་ཁོ། ས་ཐང་གིན་སྒུག་ལན་པ་ཅི་སྒུག་རུ་བྱེད་མི་འདུག་འདི་གདོང་ངེ་འདི། ཨེ་སྡུག་ཅག་འདི་དེ། དེ་ཡིན་ན་ཨོ་སེཕ་ཊི་འགྲོ་ཡོད་ས་གཟའ་སྤེན་པ་ཉི་མ་ད་མོ་ཊ་འདི་ཞེ་དྲག་ཡོད་མ་རེད། ཡ། ད་གོ་འགྲོ་འདི་ད་ད། ད་ང་ཚོ་ནང་ནས་ཡ་སི་འགྲོ་དེ་ཞིག་གན་ཆུང་ཆུང་བྱས་རེད། དེ་དུས་ག་དེ་ང་ལ་རྩིས་སྤྲད་རོགས། གཞན་པ་ད་ལ་ཁ་ཁབ་ཏོ་ཡིན་ད་འདི་ང་ལ་ཡག་པོར་བྱེད་ཅིག་མར། དེ། ཁ་ཆུ་ཡ་མ། ཙི་ད་ད། ཙི་ད་ད། གོ། བསྟན་འཛིན་གོ། ཙི་ད་ད། ལུག་བསྟན་འཛིན། བསྟན་འཛིན། Hey. What are you doing? ཁ་ཆུ་ཡ་མ། ཨ་མ་ད་ད་གདོང་པ་དེ་ད་གོ། ཨ་མ་གདོང་པ་དེ་ད། Hello. ཀུ་ཀུ། བསྟན་འཛིན། ཨ་མ་འགྲོ་ད་བའི། བའི། ཅིས། ད་ག་བཞིན་དེར། ད་དེ་ནང་འགྲམ་དེར་ལས་དུ་ཁོ་ལ་སྤྲད་བར། དེ་ང་ཚོ་དེ་གན་ཆུང་ཆུང་འགྲོ་ཕྱིར། ད་དེར་ལི་ར་ཡག་པོ་ར་བཏང་འགྲོ། ཡ་ད་ང་ཚོ་ནང་སླེབས་སོང་། ཨ་ནི། ད་ངས་ཁྱེད་ཚོ་ལ་ཞོར་དུས་ལ་ལས་ལ་མཐའ་མ་ལ་ག་ལས་ལས་ན། ཁ་ཚིག་ང་། དང་པོ་ཁྱེད་ཉིན་མོ་ཁྱེད་ཉིན་མོ་ང་ཁབ་རྒྱག་ཡིན་པ་གཟའ་ཕུར་བུ་ལ། དེ། ཁོང་དོ། མའོ་ཆ་དོ། སྐྲངས་ཤག་དེ། ཉི་མ་གཅིག་གང་ཚ་ན་སི་ཡ། ཚ་བ་འབར་ཡོད་ཡོད་ཞེ་ན་ཚོ་སྒོ་ན་སི་ཡ། འདི་ལྟར་ལག་པ་ད་སྐྱ་ཁོར་མེ་བ་ཆ་སི་ཡ། དེ་འདྲ་དེ་རིང་ད་འོ་སོ། སོ་དེ་འདྲ་དེ་ག་སི་དེ་ག་སི་ལ་ཡི་ར། སོ་ཡ་ད་དེ་རིང་ང་ཚོ་སྐྱིད་པོ་བྱུང་སོང་། དེ་སང་ཨ་མ་འདི་ཤོ་ད། འདི་ཤོ་ད། དེ་སང་འདི་ཤོ་ད། སྐྱིད་པོ་བྱུང་སོང་ཨ་མ། འདི་ཤོ་ད། འདི་ཤོ་ད། སྐྱིད་པོ་བྱུང་སོང་ཨ་མ། Good swimming. ཡ་སྐྱིད་པོ་བྱུང་སོང་། Good. No good. ཨོ་ད་རྣམ་པ་ཚོ་འགོ་ནས་གཞུག་བར་དུ་གཟིགས་པ་དེར་ཐུགས་རྗེ་གནང་ཞུ་ཡིན། ཨ་ནི་མཐའ་མ་དེ་ལ་ངའི་བུ་གིས་བསྟན་སོང་འདི་ཤོ་ད། འགྲོ་ཤོ་འདི་ཤོ་འདི་ཤོ། འདི་ཤོ་ད། བསྟན་འཛིན་ལ་ད། ག་འདྲ་ལ། Come here. Come here. ལ་ད། Like. Like. Share. Share. Comments. Comment. Subscribe. Great. Bye. Bye. ཚང་མ་ལ་ཚེ་རིང་། ཚེ་རིང་། ཡ་ཨ་ནི་རྣམ་པ་ཚོ་ཚང་མ་ལ་བརྙན་ཐུང་འདི་ལ་མཚམས་བཞག་གི་ཡིན། ཨ་ནི་བརྙན་ཐུང་ག་འདྲ་བྱུང་སོང་རྣམ་པ་ཚོས་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་། ཚང་མ་ལ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། བཱའི་བཱའི། གདོང་པ་པུར་ཚིག་ཤི། Gaga family.